འཛིན་གྲྭ་གསུམ་པའི་སློབ་ཕྲུག་ཚོ་ཁམས་བཟང་། དེ་རིང་རྣམ་པ་ཚོ་ལ་ངས་སློབ་ཚན་16་པ་དེ་མར་ངོ་སྤྲོད་ཞུ་ཡ་ཡིན། དེ་རིང་གི་སློབ་ཚན་16་པ་དེ་གི་མཚན་དེ་ལ་ཡ་སྤྲེའུའི་ཟས་འཚོལ་བ། དོན་མདོར་ན་ང་རང་ཚོ་གི་དེ་རིང་གི་སློབ་ཚན་དེ་ཡང་བསྐྱར་སྒྲུང་ཅིག་ཆགས་བསྡད་ཀྱི་འདུག་སྒྲུང་དེའི་མིང་དེ་ལ་ཡ་སྤྲེའུའི་ཟས་འཚོལ་བ། སྤྲེའུ་ཟེར་དུས་ཙམ་པ་ལ་ནམ་རྒྱུན་ང་ཚོ་སྤྲེའུ་ཟེར་ཞེས་འབོད་ཀྱི་འདུག་འོ་འདི་རེད། ཨ་ནི་ཟས་ཟེར་དུས་ཙམ་པ་ལ་ཁ་ལག་བྱས། འཚོལ་བ་ལབ་དུས་ཙམ་པ་ལ་ཡ་ཁ་ལག་དེ་འཚོལ་ག་འགྲོ་བ་དེ་ལ་ཡ་འཚོལ་བ། དོན་དུ་སྤྲེའུའི་ཟས་འཚོལ་བ་ཞེས་བྱས་ད་རིང་གི་སློབ་ཚན་དེ་མཚན་ལ་འོ་འདུག་སེ་རེད་ཤག་ཨ་ནི་གཤམ་ལ་ངས་སྒྲུང་དེ་མར་ཀློག་གི་ཡིན། སྤྲེའུ་ཞིག་རི་འདབས་སུ་ཟས་འཚོལ་དུ་ཕྱིན་པ་རེད། ཁོ་སོང་སོང་བ་ན་མ་རྨོས་ལོ་ཏོག་གི་ཞིང་ཁ་ཞིག་ཏུ་སླེབས། རིང་ཞིག་འོངས་པས་མ་རྨོས་ལོ་ཏོག་གི་འབྲས་བུ་མཐོང་བ་དང་སེམས་པ་དགའ་སྟེ་མ་རྨོས་ལོ་ཏོག་ཅིག་བཅད་དེ་ཁུར་ནས་སོང་། སྤྲེའུ་ཞིག་གིས་རི་འདབས་སུ་ཟེར་དུས་ཙམ་པ་ལ་ཡ་རི་གི་འགྲམ་ལ། སྤྲེའུ་ཅིག་ཨ་ནི་རི་གི་འདབས་སུའམ་རི་གི་ཉེ་འགྲམ་སུ་ཨ་ནི་ཁོ་རང་ཟས་འཚོལ་དུ་ཕྱིན་པ་རེད། དོན་དུ་ཁོ་རང་ཁ་ལག་འཚོལ་ག་ཕྱིན་པ་རེད། ཁོ་སོང་སོང་བ་ན་ཟེར་དུས་ཙམ་པ་ལ་ཡ་སྤྲེའུ་དེ་ཨ་ནི་འགྲོ་འགྲོ་ནས་ཨ་ནི་མ་རྨོས་ལོ་ཏོག་གི་ཞིང་ཁ་ཞིག་ཏུ་སླེབས། ཁོ་རང་ཨ་ནི་མ་རྨོས་ལོ་ཏོག་གི་ཞིང་ཁ་ཞིག་ནང་ལ་ཡ་སླེབས་པ་རེད། ད་མ་རྨོས་ལོ་ཏོག་ཟེར་དུས་ཙམ་པ་ལ་ཡ་ཨིན་ཇིའི་སྐད་ཐོག་ནས་ཞུས་པ་ཡིན་ན་ཀོརན་ཟེར་གྱི་རེད། ཨ་ནི་ཀོརན་གྱི་ལོ་ཏོག་གི་ཞིང་ཁ་ཞིག་ལ་ཡ་ཁོ་རང་འབྱོར་བ་རེད། རིང་ཞིང་སྦོམ་པའི་མ་རྨོས་ལོ་ཏོག་གི་འབྲས་བུ་མཐོང་བ་དང་། རིང་ཞིང་སྦོམ་པའི་ཟེར་དུས་ཙམ་པ་ལ་ཡ་ཀོརན་དེ་ད་ལྟ་དེ་མ་རྨོས་ལོ་ཏོག་དེ་གི་དབྱིབས་འམ་བཟོ་ལྟ་དེ་ཞུ་དགོས་རེད། དབྱིབས་དེ་ག་འདྲ་རུ་ཞུ་རེད་ཞུས་པ་ན་བཟོ་ལྟ་དེ་ཨ་ནི་རིང་པོ་ཡིན་པ་གང་ཞིག་ལ་ཨ་ནི་སྦོམ་པོ་ཡིན་པའི་ཨ་ནི་མ་རྨོས་ལོ་ཏོག་གི་ཨ་ནི་འབྲས་བུ་ཅིག་ཁོ་རང་གིས་མཐོང་བ་དང་། ཨ་ནི་མཐོང་མཁན་དེ་སུ་རེད་ཞུས་པ་ན་སྤྲེའུ་རེད། སྤྲེའུ་གིས་མཐོང་བ་དང་སེམས་པ་དགའ་སྟེ། ཁོ་རང་མ་རྨོས་ལོ་ཏོག་མཐོང་བ་དང་སེམས་པ་ཞེ་པོ་ཞིག་དགའ་བ་རེད། མ་རྨོས་ལོ་ཏོག་ཅིག་བཅད་དེ་ཁུར་ནས་སོང་། ཁོ་རང་གིས་ཨ་ནི་མ་རྨོས་ལོ་ཏོག་ཅིག་ཨ་ནི་བཅད་ནས་ཁུར་ནས་སོང་ཟེར་དུས་ཙམ་པ་ལ་ཡ་ཨ་ནི་ཁོ་རང་ཁྱེར་བྱས་ཕྱིན་པ་རེད། སྤྲེའུ་ཡིས་མ་རྨོས་ལོ་ཏོག་ཁུར་ནས་ཞིང་ར་ཞིག་ཏུ་འབྱོར་ཚེ་ཁམ་བུའི་སྡོང་པོ་ཐོག་རྨ་ཞིག་བསྡོམས་པས་ཁམ་བུ་ཡིས་ཁེངས་ཡོད་པ་མཐོང་། སེམས་པ་ཤིན་ཏུ་དགའ་སྟེ་ཨ་ཙི་ཙི་ཟེར་ནས་མ་རྨོས་ལོ་ཏོག་ཕར་གཡུགས་ཏེ་ཁམ་བུ་བཏོགས་པ་རེད། ད་སྤྲེའུ་དེ་མ་རྨོས་ལོ་ཏོག་དེ་ད་ལྟ་ཁྱེར་བྱས་ཁོ་རང་ད་ཕྱིན་པ་རེད་བ། དེ་འདྲའི་ཕྱིན་ནས་འགྲོ་དུས་ཙམ་པ་ལ་ཡ་ཁོ་རང་ཡང་བསྐྱར་ག་པར་འབྱོར་རེད་ཞུས་པ་ཡིན་ན་ཞིང་ར་ཞིག་ཏུ་འབྱོར། ཞིང་ར་ཅིག་ཏུ་འབྱོར། ཡང་བསྐྱར་ཁོ་རང་ཨ་ནི་ཞིང་ཁ་གི་ཨ་ནི་ནང་ཅིག་ལ་ཡ་ར་བ་ཞིག་ལ་ཡ་ཁོ་རང་ཞིང་ཁ་ཟུར་ཅིག་ལ་ཡ་ཁོ་རང་འབྱོར་བ་རེད། དེ་འདྲ་འབྱོར་ཡོང་དུས་སྐབས་སུ་ཨ་ནི་ཁོ་རང་གིས་ཡང་བསྐྱར་ཨ་ནི་ག་པར། སྤྲེའུས་མ་རྨོས་ལོ་ཏོག་ཁུར་ནས་ཞིང་ར་ཞིག་ཏུ་འབྱོར་བའི་ཚེ། ཨ་ནི་སྤྲེའུ་དེ་མ་རྨོས་ལོ་ཏོག་དེ་ཁྱེར་བྱས་ཨ་ནི་ཁོ་རང་ཞིང་ར་ཅིག་ནང་ལ་ཡ་འབྱོར་བའི་གནས་སྐབས་སུ་ཨ་ནི་ཁམ་བུའི་སྡོང་པོ། ཁོ་རང་ཁམ་བུའི་སྡོང་པོ་ཞིག་མཐོང་རེད། ཡང་བསྐྱར་ཨ་ནི་ཁམ་བུའི་སྡོང་པོ་དེ་ཐོག་ལ་ཡ་དམར་ཞིང་ཟླུམ་པ་ཟེར་དུས་ཙམ་པ་ལ་དམར་པོ་ཚོན་མདོག་བྱས། ཟླུམ་པོ་དེ་ཁོ་རང་གི་ཨ་ནི་བཟོ་ལྟ་བྱས་ཡོད་རེད། དོན་དུ་དམར་ཞིང་ཟླུམ་པོ་ཡིན་པའི་ཨ་ནི་ཁམ་བུ་གིས་ཁེངས་ཡོད་པ་ཅིག་ཁོ་རང་ཨ་ནི་མཐོང་བ་རེད། དོན་དུ་ཨ་ནི་ཅིག་ག་ད་ལྟ་ཤིང་སྡོང་སྒང་ལ་ཡ་ཨ་ནི་ཁམ་བུ། སྡོང་པོ་སྒང་ལ་ཡ་ཨ་ནི་ཁམ་བུ་དེ་འདྲ་མང་པོ་ཆགས་ཡོད་པ་ཨ་ནི་ཁོ་རང་མཐོང་ཡོད་རེད། སེམས་པ་ཤིན་ཏུ་དགའ་སྟེ། ཡང་ཁོ་རང་སེམས་པ་ཧ་ཅང་དགའ་ནས་ཨ་ནི་ངག་ནས་ཁ་ནས་སྐད་ག་འདྲ་རེ་ཤོར་རེད་ཞུས་པ་ཡིན་ན། ཨ་ཙི་ཙི་ཟེར་བྱས་ཨ་ནི་ཁོ་རང་མ་རྨོས་ལོ་ཏོག་ཕར་གཡུགས་ཏེ། ད་གིན་གོང་ལ་སྔོན་ཆད་ནི་ཁོ་རང་གྲོད་ཁོག་ལྟོགས་བྱས་ནི་མ་རྨོས་ལོ་ཏོག་ཅིག་བཀོག་པ་རེད་བ། ཡིན་ནའི་ལས་ད་ལྟ་ག་རེ། ཁམ་བུ་དེ་མཐོང་བ་དང་ཡང་བསྐྱར་ཁོ་རང་གིས་ནི་མ་རྨོས་ལོ་ཏོག་དེ་ཕར་གཡུགས་པ་རེད། མ་རྨོས་ལོ་ཏོག་གཡུགས་ཏེ་ཁམ་བུ་བཏོགས་པ་རེད། ཡང་བསྐྱར་ཨ་ནི་ཁོ་རང་ཁམ་བུ་དེ་ཟ་སྙིང་འདོད་བྱས་ཨ་ནི་ཁམ་བུ་དེ་ཡར་བཏོགས་པ་རེད། བཏོགས་པ་ལབ་ན་བཀོག་པ་དང་བཏོགས་པ་གཅིག་པ་གཅིག་རྐྱང་ཅིག་དོན་དུ་ཁོ་རང་གིས་ནི་ཁམ་བུ་དེ་བཏོགས་པ་རེད། སྤྲེའུ་ཡིས་ཁམ་བུ་འགའ་ཁྱེར་ནས་འགྲོ་སྐབས་ཞིང་ཁ་ཞིག་ཏུ་ལྗང་ཞིང་གྱོང་བའི་ཆུ་ཁ་རྒོད་མང་པོ་ཡོད་པ་མཐོང་། ཡང་ཁོ་སེམས་པ་ཧ་ཅང་དགའ་སྟེ་ཨ་ཧ་ཧ་ཟེར་ནས་ཁམ་བུ་བསྐྱུར་ཏེ་ཆུ་ཁ་གོན་ཏེ་བགོས། ད་སྤྲེའུ་དེ་སྔོན་ཆད་ད་ལྟ་ཁོ་རང་ལ་ཡ་ད་ཁམ་བུ་རྙེད་པ་རེད་བ། ཨ་ནི་སྤྲེའུ་དེ་ཨ་ནི་ཁམ་བུ་དེ་འགའ་ཁྱེར་ནས། ཁམ་བུ་འགའ་ཟེར་དུས་ཙམ་པ་ལ་ཁམ་བུ་འགའ་ཤས་ཁོ་རང་ཁྱེར་ནས་ཡང་འགྲོ་དུས་སྐབས་སུ། ཞིང་ཁ་ཞིག་ཏུ། ཡང་ཁོ་རང་ཞིང་ཁ་ཅིག་ལ་ཡ་འབྱོར་བ་རེད། ཨ་ནི་ཞིང་ཁ་ཞིག་ནང་ལ་ཡ་ལྗང་ཞིང་གྱོང་བ་ཟེར་དུས་ཙམ་པ་ལ་ཡ་གྱོང་ད་ལྟ་ལྗང་དེ་ཨ་ནི་ཚོན་མདོག་ལྗང་གུ་ཞུ་དགོས་རེད། གྱོང་ལབ་དུས་ཙམ་པ་ལ་ཨ་ནི་ཁོ་རང་གི་བཟོ་ལྟ་གྱོང་པོ་དེ་ཞུ་དགོས་རེད། དོན་དུ་ལྗང་གུ་ཡིན་པ་གང་ཞིག་ལ་ཨ་ནི་ཁོ་རང་གི་བཟོ་ལྟ་དེ་གྱོང་པོ་ཡིན་པས་ཨ་ནི་ཆུ་ཁ་རྒོད་མང་པོ་ཅིག་ཁོ་རང་མཐོང་བ་རེད། ཡང་ཁོ་སེམས་པ་ཧ་ཅང་དགའ་སྟེ། ཡང་ཁོ་རང་སེམས་པ་ཞེ་པོ་ཞིག་དགའ་ནས་ཁ་ནས་སྐད་ག་འདྲ་ཤོར་བ་རེད་ཞུས་པ་ན། ཨ་ཧ་ཧ་ཟེར་ནས་ཁམ་བུ་བསྐྱུར་ཏེ། ཡང་བསྐྱར་ཁོ་རང་གི་ལག་ལ་ཁམ་བུ་ཡོད་དེ། ཁམ་བུ་བསྐྱུར་ཟེར་དུས་ཙམ་པ་ལ་ཁམ་བུ་ཕར་གཡུགས་ནས་ཨ་ནི་ཡང་བསྐྱར་ཆུ་ཁ་གོན་ཏེ་ཁོ་རང་བཀོག་པ་རེད། དོན་དུ་ཡང་བསྐྱར་ཨ་ནི་ཁམ་བུ་དེ་ཕར་བཞག་བྱས་ཨ་ནི་ཆུ་ཁ་གོན་ཅིག་ཨ་ནི་ལག་པ་གིས་འདུག་སེ་བཀོག་པ་རེད། སྤྲེའུ་ཡིས་ཆུ་ཁ་གོན་ཅིག་བཀྱགས་ཏེ་ནང་དུ་བསྐྱོད་པའི་ལམ་བར་དུ་ དཀར་ཞིང་གཙང་བའི་རི་བོང་ཞིག་ས་མཆོང་གནམ་མཆོང་བྱེད་བཞིན་པ་འགྲོ་བ་མཐོང་ནས་སེམས་པ་དགའ་ཐག་ཆོད་དེ། ཨ་ལ་ལ། འདི་འདྲ་སྙིང་རྗེ་བ་ལ་ཟེར་ནས་ཕྱུགས་ཁ་ཀུན་དོར་ནས་རི་བོང་གི་རྗེས་སུ་ཉལ། སྤྲེའུ་དེ་ད་མཐའ་མ་དེ་ལ་ད་ཁོ་རང་ལག་པ་ལ་ཡ་ཕྱུགས་ཁ་ཀུན་ཅིག་ཡོད་རེད་བ། སོང་ཙང་ཕྱུགས་ཁ་ཀུན་ཅིག་འདུག་སེ་ཡར་བཀྱགས་ནས། བཀྱགས་ལ་ཡར་ལེན་པ་ལ་ཡར་བཀྱགས་པ་ཟེར་བ། བཀྱགས་ནས་ནང་དུ་བསྐྱོད་པས། ད་ཁོ་རང་ནང་ལ་སོ་སོ་ནང་ལ་ཡར་ལོག་འགྲོ་གི་རེད། དེ་དུས་ཙམ་པ་ལ་ཡ་ནང་ལ་བསྐྱོད་པའི་སྐབས་སུ་ཨ་ནི་ལམ་བར་དུ། ལམ་གྱི་བར་ནང་ལ་འགྲོ་དུས་ཙམ་པ་ལ་ལམ་བར་དུ་ཨ་ནི་ཁོ་རང་ཡང་ག་རེ་མཐོང་བ་རེད་ཞུས་པས་ན། དཀར་ཞིང་གཙང་བའི། དཀར་པོ། ཚོན་མདོག་དཀར་པོ་ཡིན་པ་གང་ཞིག་ལ། གཙང་ལབ་དུས་ཙ་གཙང་མ། དཀར་པོ་ཡིན་པ་གང་ཞིག་ལ་གཙང་མ་གཙང་རྐྱང་ཡོད་རྒྱུ་གི་དེ་འདྲ་གི་ཁོ་རང་ག་རེ་མཐོང་རེད་ལབ་ན། རི་བོང་ཞིག་མཐོང་རེད། རི་བོང་དེ་ཨ་ནི་ག་འདྲས་འགྲོ་གི་རེད་ཞུས་པ་ན། ས་མཆོང་གནམ་མཆོང་བྱེད་བཞིན་འགྲོ་བ་མཐོང་། ས་མཆོང་གནམ་མཆོང་ཟེར་དུས་ཙམ་པ་ལ་ཁོ་རང་འདུག་སེ་ད་མཆོང་གིན་མཆོང་གིན་འགྲོ་གི་ཡོད་པ་ཨ་ནི་ཁོ་རང་གིས་མཐོང་བ་རེད། དོན་དུ་ས་མཆོང་གནམ་མཆོང་ཟེར་དུས་ཙམ་པ་ལ་ཡ་ཁོ་རང་འདུག་སེ་མཆོང་གིན་མཆོང་གིན་འགྲོ་གི་ཡོད་པ་དེ་ལ་ཡ་ས་མཆོང་གནམ་མཆོང་དེ་འདྲས་བྱས་བྱས་འགྲོ་བཞིན་ཡོད་པ་དེ་ཨ་ནི་ད་ལྟ་སྤྲེའུ་དེ་མཐོང་བ་རེད། སེམས་པ་དགའ་ཐག་ཆོད་དེ་ཟེར། ཡང་བསྐྱར་ཁོ་རང་གིས་ནི་རི་བོང་དེ་མཐོང་དུས་ཙམ་པ་ལ་སེམས་པ་རྦད་དེ་དགའ་ཐག་ཆོད་དེ་ནི་ངག་ནས་ཁ་ནས་སྐད་ག་འདྲས་ཤོར་རེད་ཞུས་པས་ན། ཨ་ལ་ལ། དེ་འདྲའི་སྙིང་རྗེ་བ་ལ། ཨ་ཙི་དེ་འདྲའི་སྙིང་རྗེ་བ་ལ་ཟེར་ནས། ཨ་ནི་ངག་ནས་དེ་འདྲས་ཟེར་ནས་ཕྱུགས་ཁ་ཀུན་དོར། ཡང་བསྐྱར་ཁོ་རང་གི་ལག་པ་ལ་ཡོད་རྒྱུ་གི་ཕྱུགས་ཁ་ཀུན་དེ་ཕར་དོར་ཟེར་དུས་ཙམ་པ་ལ་གཡུག་པ། ད་རང་བཞག་བཞག་པ་ལ་དོར། ཕྱུགས་ཁ་ཀུན་དེ་དོར་ནས་གཡུག་ནས་ཨ་ནི་ཁོ་ག་རེ་བྱེད་རེད་ལབ་ན། རི་བོང་གི་རྗེས་སུ་སྙེགས། རི་བོང་དཀར་ཞིང་གཙང་བའི་རི་བོང་དེ་གི་རྗེས་སུ་སྙེགས་ལབ་དུས་ཙམ་པ་ལ་རྗེས་སུ་ཨ་ནི་ཁོ་རང་འགྲོ་བ་རེད། རི་བོང་དཀར་ཆུང་ཤིང་ནགས་ནང་དུ་བྲོས་ནས་མཐོང་རྒྱུ་མེད་པར་གྱུར། སྐབས་དེར་ཉི་མ་ཡང་ནུབ་པས་སྤྲེའུ་ཡིད་མུག་སྟེ་ལག་པ་སྟོང་པར་ངུ་བཞིན་ཕྱིར་ནང་དུ་ལོག་གོ། ད་རི་བོང་དཀར་པོ་ཆུང་ཆུང་དེ་མཐའ་མ་དེ་ལ་ད་ཁོ་རང་འདུག་སེ་ད་ས་མཆོང་གནམ་མཆོང་བྱས་བྱས་འགྲོ་དུས་ཙམ་པ་ལ་ཡ་ཁོ་ཤིང་ནགས་ཀྱི་ནང་ལ་བྲོས་ནས་ཕྱིན་པ་རེད། དོན་དུ་ཁོ་རང་གི་གཞུག་གུ་ལ་ད་སྤྲེའུ་དེ་ཡོང་གི་ཡོད་པ་མཐོང་བ་སོང་ཙང་ཨ་ནི་ཁོ་རང་ཤིང་ནགས་ནང་ལ་ཡ་བྲོས་ནས་མཐོང་རྒྱུ་མེད་པར་གྱུར། རྦད་དེ་ཨ་ནི་མིག་གིས་མཐོང་ཡ་མེད་པ་དེ་འདྲ་ཆགས་པ་རེད། ཤིང་ནགས་ནང་ལ་འདུག་སེ་ད་བྲོས་ཕྱིན་བྱས། སྐབས་དེར་ཉི་མ་ཡང་ནུབ། སྐབས་དེ་དུས་སྐབས་སུ་ཨ་ནི་ད་ཅིག་ཉི་མ་ཡིན་ནའི་ལས་ནུབ་ནས་ད་དོན་དུ་ཨ་ནི་ས་རུབ་རུབ་འདུག་སེ་བྱས་པ་རེད། ཉི་མ་ཡང་ནུབ་པས་སྤྲེའུ་ཡིད་མུག་སྟེ། མཐའ་མ་དེ་ལ་ཡ་སྤྲེའུ་རྦད་དེ་ཡིད་མུག་ཟེར་དུས་ཙམ་པ་ལ་ཡ་སེམས་པ་སྐྱོ་བ་གི་དོན་དག་ལ་ཡ་ཡིད་མུག། ཡིད་མུག་སྟེ་ཨ་ནི་ལག་པ་སྟོང་པ། ལག་པ་སྟོང་པ་བྱས་ཨ་ནི་ངུ་བཞིན། ད་དུང་ལག་པ་སྟོང་པ་ཡོད་པ་མ་ཟད་མིག་ནས་མཆི་མ་བཏང་གིན་བཏང་གིན་ངུ་བཞིན་ཕྱིར་ནང་དུ་ལོག་གོ། དེ་འདྲའི་མཐའ་མ་དེ་ལ་ཨ་ནི་ཁོ་རང་ནང་ལ་ཡ་ག་གེ་མེད་པ་བྱས་ལག་པ་སྟོང་པ་སྟོང་རྐྱང་བྱས་ནས་ཁོ་རང་ནང་ལ་ཡ་ལོག་དགོས་ཐུག་པ་རེད། དོན་དུ་སྤྲེའུ་དེ་གིས་དང་པོ་ཡོད་རྒྱུ་དེ་ཨ་ནི་ཁོ་རང་ལག་ལ་ཡོད་རྒྱུ་དེ་ཚོ་མ་ཟ་བྱས་ཅིག་སྙིང་རྗེ་མོ་ག་རེ་མཐོང་ནས་དེའི་གཞུག་གུ་ལ་རྒྱུག་རྒྱུག་ནས་མཐའ་མ་དེ་ལ་ཨ་ནི་སོ་སོ་ལག་པ་ལ་ག་གེ་མེད་པ་བྱས་སྟོང་པ་སྟོང་རྐྱང་ཡིན་པ་གང་ཞིག་ལ་ནི་གྲོད་ཁོག་ཡང་སྟོང་པ་བྱས་ཅིག་ཁོ་རང་འདུག་སེ་ནང་ལ་ལོག་དགོས་ཐུག་པ་རེད། དེ་འདྲ་ཙམ་པ་ལ་ནི་ད་རིང་གི་ང་ཚོ་གི་སློབ་ཚན་དེ་འདིའི་བར་དུ་ཡིན།